Yeah, man. གནང་རྒྱུ་རེད། འདི། Let's go, let's go, let's go. མཉམ་དུ། Final match. ཨ་ཕ། ཚང་ཁ་ཤུ་དུས་དེ་གི། ཨ་ཕ་གི་ཕའི་ནལ་མེཆ་རེད། ད་ང་ཚོ་དེ་དང་པོ་སེ་མི་ཕའི་ནལ་ལ་ཤོར་རེད། ཨ་ནུ། ད་དང་པོ་བློ་ཕམ་པོ་ཡོད་བྱུང་། ང་རང་ཊིམ་ཁ་ཤས་ལོག་སོང་རོ། ང་རང་ཚོ་སྤུ་གུ་ཁ་ཤས་ཤིག་ཆ་ལས་ཡིན། ང་རང་ཚོ་ད་ལྟ་ང་རང་ཚོ་ཀོ་ལི་གལ་གི་ཇར་སི་ཇར་སི་མ་ད་འདི་50་years གི་ཌྲེ་སི་དེ་གྱོན་བྱས། ཌྲེ་སི་དེ་གྱོན་བྱས་ཨ་ནི་དུས་སུ་པ་ད་ལྟ་ནང་ལོགས་འགྲོ་དེ་ད་དེམ་ད་བྱས་ནང་ལོགས་རོགས་པ་ད་ལྟ་ལོ་ཊ་རི་དེ་འགྲན་རོགས་དགོས་དོ། འོ་དེ་འགྲན་ག་བྱས། འགྲོ་དེ་ད་ཨ་ཇོ་ད་ཁོང་ཚོ་མེཆ་ཤོར་ར་ཉི་མ་གཅིག་དེ་དཀའ་ལས་འདུག་ད། ལམ་གྱི་མེཆ་བྱེད་དུས་དུ་ཡང་ཀིའུ་འགྲོ་ཤེས། དུས་ཚོད་རྫོགས་ཡིན་ལབ་སང་ལབ་སང་རྫོགས་འདུག་ད་མེཆ་ཤོར་ར་དཀའ་ལས་འགྲོ་ཤེས། ད་དེ་ལས་དེ་རིང་ཨོ་སི་ད་གི་མི་ཨོ་སི་མང་པོ་འདུག་I watch your vlog. ཡ། མིང་ཧང་མེ། སྐལ་བཟང་ཕུན་ཚོགས། ད་ཡིན་ཨ། ཡ། སབ་སི་ཀ་རའིབ་བྱས་པ། སབ་སི་ཀ་རའིབ་བྱས་པ། Subscribe ད་ལྟ་བེ་ཊ་རི་རྫོགས་སོང་། ཨ་ལེ་ཡ་ཡ། ཇལ་ཤི་ཡ་བེ་ཊ་རི། ཨ་མ་བུ་མོ་ཊིམ་སླེབས་ས་ཤོད། ཨོ་ཅུ། ཨོ། རྩེ་ས་རེད་རྩེ་རྒྱུ་རེད། བུ་མོ། ཡ། མི་ཡག་པོ་སླེབས་ཤག་དེ་རིང་། བུ་མོ་ལྷན་ཚོགས། པར་རྒྱག་པར་འགྲོ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད། ཀརྨ་ཡང་འོ་ད། ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་ད་ཁ་སང་ཉེ་ཆར་ དེ་ནས་རེད། དེ་ནས་ཨ་ཞུ་རེད། ཨ་བ་ཚོགས་པ་ཟེར་ནས་དེ་ནས་དགུང་ལོ་40་ཡན་ཆད་ཀྱི་དེང་སང་ད་ཨོ་ལི་གེམ་སི་རེད། ད་ཨོ་ལི་ཨོ་ལི་དེ་རེད། མཉམ་དུ་ད་མཉམ་དུ་གཟུགས་པོ་གི་ཨ་ཞུ་རེད་ད། འཕྲོད་བསྟེན་རེད། དེ་ག་ནང་བཞིན་ད་ཨོ་ལི་ཟེར་ནས་རྩེད་མོ་ཟེར་ཡ་དེ་ང་ཚོའི་གི་བསམ་བློ་ཚུར་བཏང་ན་རྩེད་མོ་རེད། དམིགས་བསལ་དོ་སྣང་ཚར་གཅིག་པ་དེ་ནས་རྩེད་མོ་ལ་ཡ། དེ་ནས་རྩེད་མོ་ཡག་པོ་རྩེ་བ་ཡིན་ན་ཤེས་ཡོན་མང་པོ་སྦྱོང་གི་ཡོད་རེད། ཨ་ནི་ཞུ་གི་རེད་ད། ཁྲིམས་སྒྲིག་ཁྲིམས་རྩེད་མོ་ཚང་མ་ལ་སྒྲིག་ཁྲིམས་ཡོད་རེད། དེ་ནས་ནམ་རྒྱུན་ང་རང་ཚོ་ཕྲུ་གུ་ཚོ་ལ་ལབ་ཀྱི་ཡོད། ཅིག་རྩེད་མོ་ཟེར་ཡ་དེ་ད་ག་སྤོ་ལོའི་སྒོམ་རྒྱག་ཞུ་མི་འདྲ་བྱེད་ནི་མ་རེད། སྤོ་ལོ་ལ་ཡ་ཅིག་གི་ཁོ་ཅིག་གིས་རྩེད་མོ་རྩེ་མཁན་རེད། མདུན་ལ་འགྲོ་མཁན་རེད། རྒྱབ་ལ་བསྡད་མཁན་རེད། འདི་ཁོ་སྒོ་སྲུང་བྱེད་མཁན་རེད། གང་ཅིའི་ཐོག་ནས་ཡང་ཁོ་རང་སོ་སོ་སོ་ཁྲིམས་སྲུང་བསྡད་དགོས་ཀྱི་ཡོད་རེད། འདི་ཚོ་ཁྱེད་རང་ཚོ་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ཁྱེད་རང་ཚོ་གི་ད་སོ་སོ་གི་ཅིག་ག་ཞུ་རེད། ད་སོ་སོ་གི་སྤྱི་ཚོགས་ནང་ལ་རེད། ལས་ཁུངས་ནང་ལ་རེད། བཟོ་གྲྭ་ནང་ལ་ཡིན་ན་རེད། ལས་ག་བ་ཅིག་དངུལ་ཁང་ཡིན་ན་རེད། ད་ག་རེ་ལས་ཀ་བྱས་པ་ཡིན་ན་ཡང་ཨོ་དེ་ཅིག་གི་བསམ་བློ་འཁྱེར་ཕྱོགས་གཅིག་པ་ཞིག་རང་རེད། སོ་སོ་གི་སོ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 ་གི་ལས་ཀ་བྱེད་ཡ། སོ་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 གི་ཅིག་སྒྲིག་ཁྲིམས་སྲུང་ནས་ལས་ཀ་བྱེད་ཡ་ཚང་མ་གཅིག་པ་གཅིག་རྐྱང་རེད། ད་དེ་འདྲས་བྱས་ཁྱེད་རང་ཚོ་གི་ག་ཞིག་རེད། རྩེད་མོའི་ངོ་ནས་མི་ཚེ་འགྲོ་སྟངས་དེ་ཤེས་པ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། དེ་ཡིན་ཙང་རྩེད་མོ་དེ་ནམ་རྒྱུན་དུ་ནས་ཅིག་གི་གཟུགས་པོ་འཕྲོད་བསྟེན་དང་དེ་ཙམ་མ་ཡིན་པར་དཔེ་མི་སྲིད་ཀྱི་ཤེས་ཡོན་མང་པོ་ཡོང་གི་ཁྱེད་རང་ཁོང་ཚོ་ལ་གི་ག་དུས་ནང་གི་ལབ་བསྡད་ཀྱི་ཡོད། ག་རེ་ནས་ཅི་ལྟར་དེ་སྐྱེས་པ་གི་ཞུ་རེད། རྩེད་མོ་ཡག་པོ་རྩེ་གནང་སོང་། ངས་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཆབས་ཅིག་ཏུ་ཁ་སང་ང་ཚ་ལ་ཕེབས་དུས་ག་ལ་ངས་བཀའ་འདྲི་ཞུ་རྒྱུ་བྱུང་། ང་རང་ཚོ་གི་ད་ཁོ་ཚོ་གི་ད་རྒྱལ་ཡོངས་ཆུང་བའི་སྐབས་རེད། དེ་ག་ནང་བཞིན་ད་ད་ལྟ་ཨ་ཕ་གི་ད་ལོ་དང་པོ་བྱས་ནས་ད་རྩེ་གནང་གི་ཡོད་རེད། ཨ་ནི་བུད་མེད་རྣམ་པ་གི་ཨ་མ་ཐོག་གི་ག་རེ་རྩེ་གི་རེད་ཟེར་བཀའ་འདྲི་ཞུ་རྒྱུ་བྱུང་། དེ་དུས་ག་ལ་ད་དེ་རིང་ནས་དཔེ་མི་སྲིད་ཡག་པོ་བྱས་བྱས་ཨ་ཕ་ལི་དཔེ་ཡག་པོ་བྱས་ན་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ག་ནང་བཞིན། དེ་ག་ནང་བཞིན་ད་ཁོ་རེ་ལ་ངས་ཞེ་དྲག་ཞེ་དྲག་ད་ཆུང་ཆུང་སྒང་ལ་ལྟ་མྱོང་ནས་ངས་ཞེ་དྲག་ཞེ་དྲག་ཧ་གོ་མེད། ང་ཚོ་ཆུང་ཆུང་སྒང་ཡ་འཚར་ལོངས་བྱེད་སྐབས་ང་རང་མི་མང་ཆེ་ཀིར་ཀེཊ་རྩེ་མཁན་ཉག་ཉག་རེད་མ་གཏོགས་ཕུཊ་བོལ་ཞེ་དྲག་རྩེ་མཁན་ཡོད་མ་རེད། དེ་ང་རང་ད་ཡིན་ན་ད་ངས་དེང་སང་ཁོང་ཚོ་མང་ཆེ་ཨོ་ལི་ལ་དགའ་པོ་ཡོད་ཙང་ངས་ད་མཚམས་མཚམས་དེ་ཁ་ཤས་རེད། སེམས་པ་གིས་མ་བཟོད་ནས་མཚམས་མཚམས་ཨོ་ལི་སྒང་འགྲོ་ནས་དཔེ་ཨོ་ལི་མ་རྒྱག་པ་ཞིག་བྱེད་ཡ་བྱེད་ཀྱི་ཡོད། དེ་ཡིན་ན་ད་གཟུགས་པོ་གི་ད་སྐེད་པ་རེད། པུས་མོ་རེད། ད་ཅི་གང་ཅིའི་ཐོག་ནས་གཟབ་གཟབ་མ་བྱས་ན་ད་ལྟ་ཉེན་ཁ་ཆེན་པོ་ཡོད། ང་རང་ཡིན་ན་ཡང་མི་ཚེ་ནང་ལ་ཨོ་ལི་མི་11་11་བྱས་ནས་རྩེད་མོ་ཐ་ལ་དང་པོ་རྩེ་ཡ་དེ་ང་ལོ་40་སྒང་ལ་ལོ་40་ཟིན་པའི་ལོ་དེ་ལ་ད་ངས་རྩེད་ང་ཚོ་ང་རང་ཚོ་ཊིམ་བྱས་ནས་མི་ཚེ་ནང་ཐ་དང་པོ་རྩེ་ཡིན། ད་དེ་རིང་ནས་ཁོང་རྣམ་པ་ཡང་ཕལ་ཆེར་ལོ་40་ནང་རྩེ་ན་ཡིན་ས་རེད། དེ་བཞིན་ད་ང་རང་དཔེ་མི་སྲིད་དགའ་པོ་བྱུང་སོང་། ད་དེ་དང་ཆབས་ཅིག་ཏུ་ཞུ་ཡ་ཅིག་ལ་དེ་རིང་དེ་ནང་སའི་སྒང་ལ་ཨ་ནི་ཨང་ཀི་ཚང་མ་བོད་ཡིག་སྒང་ལ་བསྐྱོན་བཞག་འདི་ཡང་ངས་ཁྱེད་རྣམ་པ་ཚང་མ་ལ་རྗེས་སུ་ཡི་རང་། དམིགས་བསལ་གོ་སྒྲིག་ཁོང་ཚོ་ཚོགས་ཆུང་དང་ཚང་མ་ལ་ཡང་རྗེས་སུ་ཡི་རང་ཞུ་གི་ཡིན། ངས་ཐུགས་རྗེ་ཆེ་ཞུ་གི་ཡིན། མཐའ་མ་དེ་ལ་ད་དམིགས་བསལ་གང་ཞུ་ཡ་མི་འདུག་ཨ་ནི་དཔེ་མི་སྲིད་ཡག་པོ་བྱུང་ཤག་དེ་དང་ཆབས་ཅིག་ཏུ་ད་ལྟ་ཉེ་ཆར་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཞབས་པད་ལ་ཡ་གཤག་བཅོས་གནང་བྱས་དཔེ་མི་སྲིད་ཡག་པོ་བྱུང་རེད་ཟེར་འདི་ཡོང་ནས་དེ་གོ་གི་འདུག་ང་ཚང་མ་དགའ་པོ་དགའ་པོ་དཔེ་བྱུང་སོང་། དེ་ག་ནང་བཞིན་ང་ཚོ་རྣམ་པ་ཚང་མ་གིས་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཞུ་གི་ཡིན། ཐུགས་རྗེ་ཆེ། རྒྱུག་ཡས་དེ་ལ་ཚང་མ། སུའི་ལག་པ་འདི་སྐྱེས་སོང་། ཝ་ཆུ་ནི། ཨ་ཡོ། ཤི་མི་ཤི་རྒྱུ་རེད། ཨ་ཡོ་ཅོ། ད་ཁྱེར་ཤོག་ཁྱེར་ཤོག་ཁྱེར་ཤོག་ད་ཤུར་ཤུར། ཤུར། ཤུར། ད་འབུར་རྒྱག་གཏོང་འབུར་རྒྱག་འབུར་རྒྱག་ལས་ས་ཟེར་ཏེ། རེ་ཕ་རི་སབ་दोनों टीम को जिता दो। दोनों टीम को जिता दो। ཤུགས་བརྒྱབ་ནས་ཤུར་ཨ། ཤུགས་བརྒྱབ་ནས། ཨོ་ད་དེ་རེད་ད་དེ་རེད་ད། ད་ཤུར་ཤུར། གོ་ནི་གོ་ནི་གོ་ནི། ཨ་ཡོ། ཡ་རི་ས་ཡ། ཨེ་ཤིག་ཤིག་ཡག་པོ་ཚིག་འདི་འདི། ད་རག་སོང་། འདི། Okay, go. ཐོབ་སོང་། 2-0། དོན་གྲུབ་གླིང་དང་བདེ་སྐྱིད་གླིང་ཨ་མ་ལགས་ཀྱི་ཐོག་ཏུ་ཆགས་སོང་། དོན་གྲུབ་གླིང་དང་བདེ་སྐྱིད་གླིང་ཨ་མ་ལགས། གོ་གཉིས་ཀྱི་ཐོབ་སོང་། 2-0། ཉམས་པ་རྩེ་རེད་པས། ཧེ་ལོ། ཨོ་ལ་ད། ང་ལ་ང་སེམས་འདི་སོ། ང་། ཨམ་ས་ཕྲེ་ཌིག་མི་འགྱུར། ཡག་པོ་རེད་སོ། མི་འགྱུར། ཁ་ལ་ཕྲེ་ཌིག་རག་སོང་ཡིན་འགྱུར། དེ་ནི་ཨོ་རི་ས་ཡི་གོལ་ལ་སླེབས་སོང་། ཨོ་རི་ས་ལ་གོ་ནི་ཕི་རི་ཀིག་རག་སོང་། ཧེན་བོལ་བྱེད་ཡོད་རེད། ཡ་བེ་སིལ་གོང་མ་ཟེར། ཧའི། བེ་སིལ་རྒྱག་མ་ཟེར། བེ་སིལ་རྒྱག་སོང་ནི། རྒྱག་གི་ཤེས་སོང་། བེ་སིལ་རྒྱག་གི་ཤེས་སོང་ནི། ནེ་པཱལ་ལ་ཕི་རི་ཀིག་རག་སོང་། མགོ་སོ་དེ་སུའི་ཞུ་ཟེར། ཚོད་དུ་བཞུར། ཡོད་སོང་ནུ། ཨོ་ཟེ་ཡོད་སོང་ནུ། ཡོད་སོང་ནུ། ཟུར་ངོས་འདུག་སོང་ནུ། बाप रे, འདི་ལྟ་ཡོད་སོང་རེད་འདུག་སྐད། ཡ་ད་དེ་ཆར་པ་རྒྱག་འགོ་བཙུགས་སོང་། ང་ཚོ་གི་ཐོག་ས་སྒང་སླེབས་དུས། གང་དུ་མི་ལྟ་འདི་འདུག་དེ་ལྟད་མོ་ཡག་པོ་ལས་ཤི། དེ། ཀོ་ན་ར་སོང་། ཨུ་རི་ས། ནང་ལོགས་ཡོད་དང་། ཐུ་རོང་རེད། མི་འགྱུར་བྱང་ཆ་སྐྱེ། མི་འགྱུར། མི་འགྱུར། ད་རང་ད་མི་འགྱུར་དེ་མི་འགྱུར་དེ། ད་རང་ད་རང་། མི་འགྱུར་ཤག་རྫུས་སུ། ཨ་ལབ་ལེ་མི་འགྱུར། ཡང་ཞུས་ཀྱི། ཨུ་རི་ས་ལ། ཞུས་ཀྱི། ཡ་རང་ནོ་ཟ། ཡ་རང་ནོ་ཟ། ཡ་རང་ནོ། ཨི་ཊ་ལི་ཡི་ཌི་རེག་ལོ་སོང་། ཧ་ལེ། ཧ་ཅི་ལོ། ཧ་ཅི་ནི། ཧྥི་རི་ཌི་རེག་ལོ་པུཤ་ཁ་ཏེ་ཨར། སབ་སི་ཀ་རའི་བར་རེ་ཞིག་བྱས། བི་ཌིའོ་ལྟ་གི་ཡོད་ལ། ཨ་སྐད། ཨ་སྐད་ཇུས་ད། ཡག་པོ་ལོ་མིང་རྒྱུ། ཡག་པོ་མིང་རྒྱུ། ཧང་སང་ལུས་ཏེ། དེ་རྩིས་མ་ཟེར་གོལ། གོལ་བ། ལོ་ཧྲི་འགྲོ་ཕྱིར། ད་ལོ་ཧྲི་ཡོད་པ་འབུམ་གཅིག་ད་ཚོད་ཨ་ནི་མ་བྱས་ན་འབུམ་འདི་ནས་ཁྱིམ་འགྲོ་གི་མ་རེད། ཀོ་ལེ་གལ་གྱི་མི་གཅིག་ལ་སྨོན་ལམ་རྒྱག་གི་ཡོད་ད། ཀོ་ལེ་གལ་མི་གཅིག་འབུམ་གཅིག་ཀོ་ལེ་གལ་ལ་ད་སྐབས་ད་ཁྱི་དོ་མ་སོ་དེ་ཡིན་ན་འབུམ་གཅིག་གི་ལོ་ཧྲི་དེ་ཧོབ་གཅིག་ཡོད་ད། ཨ་དེ་མ་ལོ་ཊི་རི་འགྲོ་ཆེ་ཞུ་མ་ཐག་ཏུ། ནི་ལྟད་མོ་གོ་ཡག་པོ་ཅིག་སབ་ལག་པ་ཡར་བདེ་བོར་དེ་འདྲ་ཞིག་བདེ་བོར། མུ་ཁྲི་གཅིག་གི་བརྙན་པར་དང་པོ་དེ་སབ་འདི་སྟོན་གནང་རོགས་གནང་། ནམ་བར་འདི་ཀློག་རོགས་གནང་། 8ཀླད་ཀོར་56། མིང་པ་སངས། མོན་གྷོ་ས་གནས་ནས་རེད་ཤག་ དཔལ་འབྱོར་ལགས་ག་ཡོད། དཔལ་འབྱོར། དཔལ་འབྱོར་ལགས། འགྲོ་ལུགས་བཏང་བྱས་མར་ཁ་ལོ་ན་ཡག་པོ་ས་རེད། That's the best. Yes. དེ་ནས་ནམ་བར། 1 1 1 5 4 APFA. ཨ་ཕ་ལགས། ཨ་ཕ་ཚོགས་པ་ལགས། ཨ་ཕ་ཚོགས་པ་ལགས། ཐུགས་རྗེ་གནང་། ཀོན་སོ་ལེ་ཤན་གཉིས་པ་སྒོར་མོ་10000་དེ་ཨ་ཕ་ལ་རེད་ཤག་ད་དེ་ཨ་ཕ་གི་ལོ་ཊ་རི་དེ་དེ་ལ་སླེབས་སྟངས་ཀྱི་སྒྲུང་ཅིག་བཤད་ན། ད་ལྟ་ང་ཚོ་ཊིམ་སླེབས་མཁན་ཚང་མ་གཅིག་ལ་ད་ལྟ་ང་ཚོ་ལོ་ཊ་རི་བཙོང་རོགས་བྱེད་ལབ་ནས་ཞུས་པ་རེད། དེ་ནས་ཊིམ་ཚང་མ་ལོ་གཅིག་གིས་ད་བཙོང་ཐུབ་པ་བྱུང་ཤག་ཡིན་ན་ད་ལྟ་ཊིམ་གཅིག་གིས་ད་ལྟ་མིང་སྟོན་གྱི་མེད་རེད་བ། དེ་གས་ཀྱི་ལོ་ཊ་རི་ཚུར་སློག་རེད། ད་ཁོ་ཚོ་བཙོང་ཐུབ་མི་འདུག་ལབ་ནས། ཨ་ནི་འདི་ད་ང་ཚོ་ལོ་ཊ་རི་པར་རྒྱག་ཚར་ཡོད་འདུག་ཨ་ནི་འདི་སྒང་ལ་ང་རང་ཚོ་ཚོགས་པའི་མིང་བྲིས་ནས་ནི་དེ་རིང་ཡར་ནང་ལོགས་བླུགས་བཞག་ཡིན། ཨ་ནི་ད་དེ་རིང་ཨང་ཀི་10000་གི་ཀོན་སོ་ལེ་ཤན་གཉིས་པ་འདི་ཨ་ཕ་ལ་དེ་བཞིན་འབྲེལ་བ་ཐོབ་སོང་། ཀ་ཐ་མན་ཌུ་ནས་གཅིག་ཕེབས་རོགས། དགོངས་དག་ཨོ་རི་ས་ནས་གཅིག་ཕེབས་རོགས་གནང་། དང་པོ་ཀྲུག་ཀྲུག་ཡག་པོ་བཏང་རོགས་གནང་། སྐུ་མཁྱེན། ཀྲུག་ཀྲུག་ཡག་པོ་ཞིག་བཏང་རོགས་གནང་། སྨ་ཁ་ལོ་བྱས་ནམ་བར་དེ་ལོ་ན། 20854 དཔལ་འབྱོར་རྣལ་འབྱོར། MMVC། MMVC། ནམ་བར་དེ་ཊི་ཀེ་ཊི་ནམ་བར་དེ་20854 རྣལ་འབྱོར། MMVC། ད་དེ་ཚོགས་པ་ཅིག་གི་མིང་ཡིན་ས་རེད། དེ་ཤོར་ནང་ལ་བྲིས་ཤག་ཕོན་ནམ་བར་བྲིས་ཤག་འདི་ནང་ལ་7668103548། ཀོན་སོ་ལེ་ཤན་གསུམ་པ་སྒོར་མོ་10000། ལགས་སོ་ཐུགས་རྗེ་ཆེ། མར་ཁ་ལོ་བྱེད་རོགས། 2726 བཀྲ་ཤིས་དོན་གྲུབ་མེའོ་ཆོས་འཕེལ་གླིང་། ड्रॉ जो है उसके लिए मैं उड़ीसा टीम से रिक्वेस्ट करूंगा, एक प्लेयर आके अच्छे से इसको शेक करके बिल्कुल अच्छी तरह से फिर एक निकाले draw. Thank you. Please इस लॉटरी का नंबर पढ़ें। 21865 ཚེ་རིང་གཡུ་སྒྲོན་སུད་སི། The ticket number 11285 APFA. དེ་རེད་ད། ཨི་མན་ཐེ་ས་ཡག་པོ་ཞིག Ticket number 8455, DYSA Mount Goat. Thank you. Second जो है 1 लाख का प्राइस है, उसको ज़्यादा है। टिकट नंबर है 8455 9900787070, DYSA Mundgod. འདི་ང་ཚོ་ཊི་ཀེ་ཊི་འདི་ག་རེ། ད་ལྟ་ཨ་པ་རུ་ཁག་གི་སྣེ་ཁྲིད་མཁན་ཚོ་གིས་ང་ཚོ་ཚང་མ་ལ་རེ་བ་བཅོལ་བྱས། ཊི་ཀེ་ཊི་མང་པོ་ཅིག་བཏང་གནང་ཡོད་རེད་བ། ཡིན་ནའི་ང་ཚོ་GCM་གི་གྲ་སྒྲིག་དང་ཡིན་དེ་བྱས་བྱས་ཊི་ཀེ་ཊི་མང་པོ་ཅིག་བཙོང་ཐུབ་མ་སོང་། འདི་ལ་དགོངས་སེལ་ཞུ་ཡིན། འདི་ལ་ངོ་ཚ་དགོས་ཡ་ཟེར་ཡོད་མ་རེད་བ། ཡིན་ནའི་གི་ང་ཚོས་གི་ཞལ་འདེབས་མཚོན་བྱས། DYSA་རང་གི་ཊི་ཀེ་ཊི་དེབ་ཕལ་ཆེར་བཞི་གཏོང་ཡིན། ང་རང་ཚོགས་པའི་མིང་ཐོག་ལ་སྒེར་ངོས་ནས་གཏོང་མེད། ང་ཚོ་ཚོགས་པ་ལ་ད་ལྟ་བུ་ལོན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་ཚང་མས་ང་ཚོ་གཅིག་པུ་མ་རེད། ང་ཚོ་ཚང་མས་ཀྱི་དཀའ་ལས་རྒྱག་དགོས་རེད། བྱས་ཙང་ཚོགས་པ་ལ་གཅིག་རག་ན་བསམ་གཏོང་ཡོད་རེད་བ། ཨ་ནི་རག་ཐུགས་རྗེ་ཆེ་ལགས་ཞུ་ཡིན། Thank you, DYSA, thank you. इसको जितना अच्छी तरह से शेक कर सकते हैं, प्लीज शेक कीजिए। ད་འདི་རེད་ཤག་བུ་ཆུང་ལགས། ཨོ་ཡ་ད་འདི། 14371 ཨ་ཕ་རེད་ཤག་ཨ་ཕ་རང་རེད་ཤག་ད་ཀོ་ལི་གལ་ཅིག་ཡིན་གྱི་རེད་ཁོ་ཚོ། ད་རེད་ཤག 8467 DYSA མོན་གྷོ། མོན་གྷོ་རང་ཅག་རང་སྦ་བར། चौथा 1 लाख का प्राइज जाता है DYSA Mundgod football team को। Congratulations once again. Now the final 1 lakh prize. For this, I would like to request a player from Kathmandu, captain of the Happy FC, Kamala, to kindly pick up a throw and make somebody happy. ད་འདི་ད་ཨ་ཕ་ལ་མ་རེད། ཨ་མ་ལ་རེད། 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 ད་འདི་ཨ་ཕ་ལ་མ་རེད། ཨ་མ་ལ་རེད་རེད་རེད། ཨ་མ་ལ་རེད་ད། ད་ཨ་མ་ལ་རེད་ད་འདི། ཨོ་ལག་པ་ཁ་བཟེད་རོགས། ཨ་ཕ་ཨ་ཕ། ཡ་ཚུ་ཚུ་ཚུ། ཨ་མ་ལ་ཡིན་ད་ད། ཨ་ཕ། ཨ་ཕ། ཨ་ཕ་རེད། 26221. ཨ་ཕ། ཨ་ནི་དེ་ཚོ་ནང་ཐོག་ལ་ཡང་དབུ་འབྱེད་མཛད་སྒོའི་སྐབས་ལ་ཡང་ཨ་ནི་ཞལ་མཇལ་གནང་རྒྱུ་རེད། ཐུགས་རྗེ་གནང་། རྗེས་མ་ལོ་ཨ་ཕ་སྐབས་ཨ་ནི་སྒང་ཏོག་ལ་རྩེ་ན་ཡང་ཞུ་བ། འོ་དེ་གཏན་འཁེལ་ཟེར་ཤག་ཨ་ནི་ད་དེ་རིང་འོས་བསྡུ་བརྙན་པར་ནང་ལོགས་ནས་ང་ཚོ་ཨིན་ཌི་བི་ཇུ་ཨལ་བརྙན་པར་འགོ་བཙུགས་ཡས་དེ་ད་ལྟ་བར་དུ་ཊོར་ན་མེན་ཊི་དེ་ཚོ་ནང་མཐོང་མྱོང་ཡོད་ཀྱི་མ་རེད། ཡིན་ནའང་དེ་རིང་ད་ང་རང་ཚོ་ཊོར་ན་མེན་ཊི་ལ་ཐེངས་མ་དང་པོ་ཆགས་བསྡད་པ་འདྲ་མཐོང་གི་འདུག་ཐེངས་མ་དང་པོ་དེ་བརྙན་པར་དང་པོ་དེ། Eldest player of the tournament. ད་ལྟ་ང་རང་ཚོ་ཊིམ་14སླེབས་རྒྱུ་ནང་ནས་ལོ་ན་རྒན་ཤོས་ལོ་64 རྒན་ཀརྨ་དངོས་གྲུབ་ལགས་ཆགས་བསྡད་འདུག་ཕྱག་བརྡབ་རོགས་གནང་། འདི་བརྙན་པར་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་ལོ་64སླེབས་ནས་མིག་དཔེ་དེ་འདྲ་ཅིག་བསྟན་ཐུབ་པ་དེ་ང་རང་ཚོ་ཡང་སྟར་འདི་གས་ལ་ཧ་ལས་ཀྱི་ཨིན་སི་པི་རེ་ཤན་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་རྒན་ཀརྨ་ལགས། ཐུགས་རྗེ་གནང་། Thank you so much. ཐུགས་རྗེ་གནང་། ཐུགས་རྗེ། We are proud of you. ཐུགས་རྗེ། དཔེ་མི་སྲིད་བཀའ་དྲིན་ཆེ། སྐུ་ངོ་ལ་ཞུ་རོགས་གནང་། ད་ལྟ་གཉིས་ཡོད། ཨ་ནི་དེའི་རྗེས་ལ་ཊོར་ན་མེན་ཊི། ང་རང་ཚོ་ད་ལན་གྱི་ཊོར་ན་མེན་ཊི་གི་མེཆ་ཚང་མ་ལ་ཅིག་གེམ་ཡག་པོ་རྩེ་མཁན་ཡག་ཤོས་རྩེ་མཁན་ཅིག་ང་ཚོ་འདུག་སེ་བདམས་ཡོད། ཨ་ནི་ཁོ་རང་ལ་ད་ལྟ་ང་ཚོ་ཊོ་ཕི་ཅིག་ཡོད་རེད། ཊོ་ཕི་འདི་མཉམ་དུ་ད་ལྟ་བལ་ཡུལ་ལ། Fairfield by Marriott Kathmandu five star ཟ་ཁང་ཅིག་གི་ཉིན་མཚན་གཉིས་ཨ་ནི་ཕ་གི་བཞུགས་ཡ་ཁ་ལག་ཚང་མ་སྦྱིན་བདག་གནང་ཡོད་རེད། ཨ་ནི་འདི་ཁོ་རང་ལ་འདུག་བྱས་ནས་ཨ་ནི་ཐོབ་ཀྱི་རེད། ཨ་ནི་འདི་རྩེད་འགྲན་པ་འདི་ཨོ་རི་ས་གི་ཀེབ་ཊེན་བུ་ཆུང་ལགས་ཆགས་འདུག་བུ་ཆུང་ལགས་ཕྱག་བརྡབ་རོགས་གནང་། Player of the tournament. ཕྱག་བརྡབ་རོགས་གནང་། ཐུགས་རྗེ། ཐུགས་རྗེ་གནང་། Thank you. ཨ་ནི་འདིའི་རྗེས་ཨ་ནི་གོལ་ཀི་པར་གྱི་ཨ་ཝར་ཌི་འདི་ང་ཚོ་གི་ཨ་ཕ་གི་ཊོར་ན་མེན་ཊི་ལ་བེ་སི་ཊི་གོལ་ཀི་པར་གྱི་ཨ་ཝར་ཌི་འདི་མིང་བརྗེ་པོ་རྒྱག་བྱས་བསྟན་འཛིན་གྲགས་ལྡན་བེ་སི་ཊི་གོལ་ཀི་པར་ཨ་ཝར་ཌི་འདི་དེ་རིང་ཀཐ་མན་ཌུ་ཧེ་པི་ཨེཕ་སི་གི་གོལ་ཀི་པར་རྒྱལ་པོ་ལགས་རེད་ཤག་ཕྱག་བརྡབ་རོགས་གནང་། ཁོ་རང་དགུང་ལོ་56རེད། ཡིན་ན་དེ་རིང་བེཊ་རྒྱག་སྟངས་ཀྱང་ལྟ་ན་ལོ་26འགྲོ་འདུག་ད་ཧ་ལས་ཀྱི་ཡག་པོ་མཆོང་གནང་སོང་། ཐུགས་རྗེ་ཆེ་རྒྱལ་པོ་ལགས། དེ་ནས་དེ་རིང་གི་ཨིན་ཌི་བི་ཇུ་ཨལ་ཨ་ཝར་ཌི་མཐའ་མ་འདི་དེ་ནས་ང་ཚོ་ཕེར་པི་ལེ། of the tournament. ང་ཚོ་ཊོར་ན་མེན་ནང་ལ་ཊིམ་14་ཕེབས་པ་རེད། ཊིམ་14་ནང་ལ། དེ་ནས་སྐུ་ངོ་རབ་བརྟན་ལགས་ཀྱིས་ཨོ་རི་ས་གི་ནམ་བར་10་པ་ཚེ་རིང་ཕུན་ཚོགས་ལགས་ཆགས་བསྡད་འདུག་ཚེ་རིང་ཕུན་ཚོགས་ལགས་ཕེབས་རོགས་གནང་། དེ་ལ་རྒན་རྟ་མགྲིན་ལགས་ཀྲུའུ་ཡི་ཙིང་ཀ་ཤར་ཤན་གྱི་བདག་པོ། དེ་ནས་ཁོ་རང་སྦྱིན་བདག་རེད། སྒོར་མོ་1000་ཅིག་རྔན་པ་ཡོད་རེད། དེ་རིང་ད་ལན་གྱི་ང་ཚོ་ཊོར་ན་མེན་ལ་ང་ཚོ་གི་ཅེག་གི་བོར་ཌི་འདི་ང་རང་ཚོ་བོད་ལ་ཡོད་པའི་གི་དངུལ་གྱི་པར་སྒང་ལ་འདུག་སེ་ནས་བཟོ་ཡ་གི་འབད་བརྩོན་བྱས་ཡིན། ཅིག་ང་རང་ཚོ་གི་དེ་གའི་ཕྲུ་གུ་ཆུང་བ་དེ་ཚོ་གི་ལྟ་ན་ང་རང་ཚོ་བོད་ལ་དངུལ་དེ་འདྲས་ཅིག་ཡོད་རེད་ལབ་ནས་ཅིག་ང་རང་ཚོ་གི་སྟོན་ཐུབ་པ་འདྲ་ཅིག་ཆགས་ཀྱི་རེད་བསམ་ནས་དེ་འདྲས་ཀྱི་འབད་བརྩོན་ཆུང་ཆུང་ཅིག་གནང་ཡོད། ཕྱག་དང་རོགས་གནང་། ཐུགས་རྗེ་གནང་། དེ་དང་མཉམ་དུ་ནི་དེ་རིང་གི་ང་ཚོ་ཚོགས་ན་ཊོར་ན་མེན་ནང་ལ་ཁྱེད་རྣམ་པ་གཟིགས་ཡོད་ཀྱི་རེད། རྩེད་མོ་རྩེ་མཁན་ཚང་མས་ཀྱི་སོ་སོ་གི་སྒྲིག་ཆས་རྒྱབ་ལོགས་ཀྱི་ཨང་ཀི་དེ་བོད་ཡིག་ནང་ལ་བྲིས་ཡོད་རེད། འདི་ང་རང་ཚོ་ཡང་བོད་ཡིག་ལ་ཅིག་ང་རང་ཚོ་རྒན་པའི་ཐོག་ནས་ཡང་ང་རང་ཚོ་གཞོན་པའི་ལ་ཅིག་མིག་དཔེ་བཞག་ཡ་གི་འབད་བརྩོན་ཡང་ཆུང་ཆུང་ཅིག་གནང་ཡིན་ལབ་ཞུ་ཡ་ཡིན། འདི་དངུལ་གྱི་སྦྱིན་བདག་འདི་སྐལ་བཟང་ཟ་ཁང་རེད། སྐལ་བཟང་ལགས་བསྡད་ཡོད་པས་ན་རིན་སྒོར་1000་གི་བྱ་དགའ་ཡོད་རེད། སྐལ་བཟང་ལགས་མར་ཕེབས་རོགས་གནང་། གཉིས་པ་འདི་བལ་ཡུལ་སྤྲོ་སྐྱིད་ཀྱི་རུ་ཁག་རེད། བལ་ཡུལ་སྤྲོ་སྐྱིད་ཀྱི་རུ་ཁག་འདི་ནས་ཡར་ལས་རུ་སྒྲིག་བྱས། དང་པོ་དེ་འདི་ནས་ཡར་ཕེབས་རོགས་གནང་། དང་པོ་བྱ་དགའ། ད་ལོ་དེ་ཨང་དང་པོ་བྱ་དགའ་དེ་ལག་པ་ཐུག་བྱས་ནས་བཞག་ཇ་མོ་ལ་སྐྱབས་བཅོལ། ཇ་མོ་ལ་སྐྱབས་ངེས་ལབ། གཟབ་གཟབ་བྱས། གཟབ་གཟབ་བྱས། ཡ་ཨོ་ཁེ། ཨང་གཉིས་པ་ཐོབ་མཁན་ལ་ཨ་ཕ་ཕོར་པ་འདི་དངུལ་གྱི་ཕོར་པ་འདི་བཞེས་རོགས་གནང་། ཀེབ་ཊེན་དང་མེ་ནེ་ཇར་ཡར་ཕེབས་རོགས་གནང་། ཀེབ་ཊེན་དང་མེ་ནེ་ཇར་ཚོགས་གཙོ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། HPFC! རམ་པ་རམ་པ་རམ་པ། སྐལ་བཟང་ལགས་ཐུགས་རྗེ་གནང་ཞུ་ཡི་ཡིན། སྐལ་བཟང་། ཨོ་ཐུགས་རྗེ་གནང་། ཨ་ནི་བྱ་དགའ་འདི་གི་དངུལ་འབབ་སྦྱིན་བདག་འདི་བྷི་རིགས་ཨིན་ཌི་ཡ་རེད། ཨ་ནི་བྷི་རིགས་ཨིན་ཌི་ཡ་གི་སྐུ་ཚབ་བསྟན་འབྱོར་ལགས་དང་། ཨ་ནི་དེ་འདི་མཉམ་དུ་ལ་ཡ་ཁྲི་5་ཨ་ཕ་ལས་དེ་རེད། ཨ་ནི་ཚེ་ཞིག་ལ་དེ་ཕུལ་རོགས་གནང་། Congratulations! ཧིན་སྒོར་100000་དང་ཕྱེད་ཀ་100000་བྷི་རིགས། ཡིན་ད་ཨོ་རི་ས་ཡིན་ད། Congratulations, Orissa. Captain, manager. ད་འདི་དང་མཉམ་དུ། འདིའི་མཉམ་དུ་ལ་ཡ་བྱ་དགའ་ཧིན་སྒོར་100000་དང་ཕྱེད་ཀ་ཡོད་རེད། 100000་དེ་བྷི་རིགས་ཨིན་ཌི་ཡ་ལ་ཏན་ཏན་གནང་རྒྱུ་རེད། འདི། བྷི་རིགས་ཨིན་ཌི་ཡ་གི་བྷི་རིགས་ཨིན་ཌི་ཡ་གི་སྐུ་ཚབ་དཔལ་འབྱོར་ལ་ཡར་ཕེབས་རོགས་གནང་། འདི་མཉམ་དུ་ལ་ཡ་ཨ་ཕ་ནས་50000་གནང་ཡོད་རེད། ཨ་ཕའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཚེ་རིང་ཞིག་ལགས་ཀྱིས་མཉམ་དུ་ཕུལ་རོགས་གནང་ཞུ་ཡི་ཡོད། ཐུགས་རྗེ་གནང་། ཡ། དཀྱིལ་མ་ཤ། དཀྱིལ་མ་ཀབ་གཉིས་དཀྱིལ་ལ། འོ་དེ། ད་ཡ་ད། ད་ཡ་ད་ཡ་ན་ཧོན་ན། ཡ། One, two, three. ད་ཡིན་ན། ཡ་དཔེ་ཡག་པོ་བྱུང་། སྐོར་ར་རྒྱག་དང་མི་མང་དང་། མི་མང་ཡོད་ས་གི་ཅོ། སྐད་རྒྱག་དང་སྐོར་ར་རྒྱག་དང་། དེ་ཨོ་ལ། Yeah, man. ག་ཡིན་དེ། ཀ་པར་ཅིག་Hola, hola. Hola. ཡ། མཉམ་དུ་ཡ། མཉམ་དུ། དངོས་གནས་ཀྱང་ཁོང་ཚོས་རྒྱག་ས་དེ་200000། ང་ཚོ་རྐང་སྟེང་ནས་DYAC་མིང་ཐོག་ལ་ཊི་ཀེ་ཊི་གཏོང་རེད། ག་ཅི་ལབ་ན། དངུལ་སླེབས་ཚར་ན་འདོད་རྔམ་སླེབས་རོ། རྩ་བའི་ང་ཚོ་ད་ལྟ་མེམ་བར་མི་གསུམ་ཡོད་རོ། གསུམ་གྱི་མིང་ཐོག་ལ་བྲིས་བ་ལ་care of་DYAC་བྲིས་ན་འགྲིག་གོ། ཡིན་ནའི་ཀྱང་དངུལ་ཅིག་རག་ཚར་ན་ད་ལ་ལ་བཞག་པ་ན་དེ་མ་ཡོང་ཆེད་དུ་ང་ཚོགས་པར་མིང་ཐོག་རང་གཏོང་ཡིན། སྨོན་ལམ་གྱི་རྒྱ་ཡིན། ང་ཚོ་ད་དངུལ་ག་འདྲས་བསགས་དགོས་ཡོད་མེད་ཚང་མ་དཀའ་ལས་རྒྱག་དགོས་རེད། ང་ཚོ་གཅིག་པུ་མ་རེད། ཚང་མ་དཀའ་ལས་རྒྱག་དགོས་རེད། འདི་རག་དུས་ཚང་མ་ལ་ཨ་ནི་རིན་ཆེན་ནོར་བུ་འགྲོ་རོ། ཅིག་ད་ང་ཚོ་ད་ལྟ་དངུལ་གནས་འདི་དགོས་རེད། བྱས་ཙང་ཏག་ཏག་ཅིག་རག་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྐལ་བཟང་ཨ་ནི་keep subscribing, keep supporting. སྐལ་བཟང་འགྲོ་བཞིན་ན་དང་པོ་ཞིག་I know him from past 3 years. ཁོ་རང་མི་ཉི་མ་གཅིག་ནང་བཞིན་རེད། ཨ་ནི་not only with YouTubing and vlogging ར། He is a very good person inside and out. Keep subscribing. Yeah, thank you. བཀྲ་ཤིས་བདེ་ལེགས། And then Congratulations, first of all. Doctor ཕུན་ཚོགས་ལགས། ཌོག་ཊར་ཕུན་ཚོགས་ལགས། བདེ་སྐྱིད་གླིང་པུར་ཝ་ལ་སྤོན་ཊ། དོན་གྲུབ་གླིང་རའི་པུར། ཨ་ནི་འདི་བ་ལུ་ཝ་ལ་རོ། གལ་སྲིད་པུས་མོ་རྐང་པ་ཚིགས་ག་རེ་ན་གི་ཡོད་ན། ཕུན་ཚོགས་ཌོག་ཊར་ཕུན་ཚོགས་ལགས་ཀྱི་ལག་པ་འཆང་ན་ར་ད། ཐའི་ཡིན་པ་རེད། ཨ་ནི་charge is very reasonable རེད་ད། དཔེ་reasonable རེད། ཨ་ནི་ཕི་ཟི་ཡོ་ཐེ་ར་པིསི་གཞན་པ་ཡང་ཡོད་རེད་ད། ཡག་པོ་ཡག་པོ་འདུག་ད་ལྟ་དོན་གྲུབ་གླིང་ལ་ཡང་འདུག very good physiotherapist. ཨ་ནི་he is the man behind TNSA. ཕྱག་སྐྱོར་ཚང་མ་ཁོ་རེད་ད། ཨིན་ཇི་ནི་ཡར། Okay, bye. Congratulations to DYFC for 2 lakhs. 2 lakh, yeah. 2 lakhs. དྲི་བ་ཞིག་བཏང་ན་མེད་ལ། ཨ་ནི་མིང་རྒྱུ་ག་འདྲས་ཚོར་བ་ག་འདྲས་འདུག་ལེ་ད། ཚོར་བ་ག་འདྲས་འདུག་མིང་གོལ་གཉིས་ཆ་ཁྱོད་རང་ལུགས་ཟ་ཁུ་ཅི་སུ་འདི་ཤི་ཅིག་ཅེས་དང་པོ་ཡིན། མ་འོངས་པ་ད་མུ་མཐུད་ནས་ད་སེམས་པ་ད་ཡོད་དགའ་བོ་དེ་ཡིན་ན་བློ་ཕམ་པའི་ད་གནས་ཚུལ་འདི་ལ་ང་ཚོ་ད་གྲོགས་པོ་དང་གྲོགས་པོ་དང་ཊིམ་མེཊ་ཅིག་མཉམ་དུ་འདས་གྲོངས་བྱས་རེད། ཨ་ནི་འདི་ལ་ད་བློ་ཕམ་པོ་ཞིག་ཡོད། ཨ་ནི་ད་ད་རིང་ག་རེ་བྱུང་བ་ནས་སྐབས་འདི་བཀྱག་ཐུབ་པ་དེ་ནི་ཁོ་རང་རང་ལ་ཌེ་ཌི་ཀེ་ཊི་བྱས། ཐུགས་རྗེ་གནང་། Thank you. Thank you. ཡ། ཨ་ནི་འདི། ཀཐ་མན་ཌུ་ཀེབ་ཊེན། ཨ་ནི་ག་འདྲས་ཟེར་སོ། ད་ཨ་ནི། ད་དེ་འདྲ་རེད། གཅིག་ཐོར་གཅིག་ཤོར་རེད་ར། ད་གནམ་གཤིས་དང་ཚང་མ་བྱས་ནས་ཁོང་ཚོ་ཕེ་ཝར་གང་འགྲོ་ས། འདི་རེད། གེམ་ང་ཚོ་གིས་དེ་ནང་ད་གམ་སྟོན་ཐུབ་མ་སོང་། ཆར་པ་དེ་བཞིན། ཡག་པོ་ཟེར་ད་ཡིན་ནི། ཡ་ཡག་པོ་ཨ་ནི་རྗེས་མ་རྗེས་ཡ། ཨ་ནི་བུ་ཆེན་ཞིག་གསུངས་ད། ད་ཨ་ཕ་གསེར་གྱི་ཕོར་པ་འགྲན་བསྡུར་ཐེངས་དང་པོ་དེ་ཧང་སང་ཡག་པོ་བྱུང་སོང་། སྤྱིར་བཏང་གི་ད་དེ་འགྲན་བསྡུར་ལས་བྱས་ན་ང་ཚོ་ཚང་མ་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ཕ་ཚང་མ་གཞིས་བྱེས་མཉམ་འཛོམས་དགའ་དགའ་སྤྲོ་སྤྲོ་འདི་དུས་ཚོད་དེ་དཔེ་མ་སྲིད་ཧང་སང་མེ་མོ་རེ་བལ་དུས་ཚོད་དཔེ་ཡག་པོ་བྱུང་སོང་། ཨ་ནི་གཉིས་པ་དུ་ད་ང་ཚོ་ཨང་ཀི་གཉིས་པ་ཆགས་སོང་། ད་ང་ཚོ་ལ་ཨང་ཀི་གཉིས་པ་ཆགས་ཡག་གི་ཡོན་ཏན་མ་གཏོགས་དང་པོ་ཆགས་ཡག་གི་མེད་འོང་དུས་སྐབས་སུ་སུ་ལ་ཡོན་ཏན་ཆེ་བ་སུ་ལ་འཇོན་ཐང་ཆེ་བ་ཡོད་མཁན་དེ་སུ་ཡག་ག་རྩེ་མཁན་དེ་ཐོབ་གི་ཡོད་ར། སོ་ང་ཚོ་ཕ་ཡུལ་སྤྲོ་སྐྱིད་རུ་ཁག་འགྲོ་བསམ་བློ་བཏང་ན་ང་ཚོ་པི་ལེ་ཡར་གྱི་ཟླ་བ་གཉིས་དང་ཕྱེད་ཀའི་རིང་ལ་དཔེ་སྦྱོང་བརྡར་ཡག་པོ་གནང་ཡོད་རེད་ལ། ཨ་ནི་སོ་སོ་གི་ལོ་ཚད་ལས་དཔག་པ་གི་གེམ་ཁ་ལས་དཔག་པའི་སོ་གསུངས་པ་ནང་བཞིན་ངའི་བསམ་ཚུལ་ཞུ་བ་ཡིན་ན་ཧང་སང་ཡག་གི་ང་རང་ཡིན་ན་དཔེ་མ་སྲིད་as a coach སློབ་སྟོན་པ་ཅིག་ཡིན་པའི་ཆ་ནས་དཔེ་མ་སྲིད་ཆོས་ཀྱི་ཐོག་ནས་ཞུ་བ་ཡིན་ན་རབ་ཏུ་བཀུར་ཡོད་ཟེར་བ་ར་ལ། ད་ང་ཚོ་འཇིག་རྟེན་ཕལ་སྐད་ནས་ཞུ་བ་ན་སེམས་པ་ཧ་ཅང་གི་དགའ་བོ་ཡོད། རང་ལ་ཡོན་ཏན་ག་ཚོད་ཡོད་པ་དེ་འཇོན་ཚོད་དཔག་ཚོད་ནུས་ཚོད་དེ་བརྩེས་སོང་། So it was really good game and we enjoy a lot. ལགས་སོ། ཨ་ནི་ད་ལན་རྩེད་འགྲན་འདི་ད་ཁྱེད་རང་ཚོ་རྒྱལ་ཁ་གཉིས་པ་ལ་སླེབས་སོང་། ད་ལན་འདི་རྩེད་འགྲན་གཉིས་པ་སླེབས་དགོས་འདི་ཕམ་ཉེས་བརྗོད་ར་ག་ནས་འཐུས་ཤོར་འགྲོ་གོང་དུ་ད། ད་འཐུས་ཤོར་ལབ་ན་གཙོ་བོ་འགྲོ་དེ་འདུག་སེ་བྱས་ནས་ལྟ་འོང་དུས་སྐབས་སུ། གཙོ་བོ་དེ་ང་ཚོ་ཁ་སང་བལ་ཡུལ་ལ་ཉེ་ཆར་ཟླ་བ་གཉིས་དང་ཕྱེད་ཀའི་རིང་ལ་ང་ཚོ་སྦྱོང་བརྡར་དེ་མང་ཆེ་བ་ཅིག་ས་སྐམ་པོ་རང་ལ་བྱས་རེད། ད་ལྟ་གནས་སྟངས་འདི་ལ་ཧོབ་སེ་ཐུག་འོང་དུས་སྐབས་སུ་དེ་ཆར་པ་བརྒྱབ་ཡོང་ར་ལ། ཆར་པ་དེ་གི་བརྒྱབ་འོང་དུས་སྐབས་སུ་ང་ཚོ་གི་ད་ལྟ་རྩེད་འགྲན་པ་མང་ཆེ་ཅིག་ཏོག་ཙམ་ཅིག་ཆུ་དང་སྤོ་ལོ་གཉིས་དེ་གཉིས་ཀྱི་ཏོག་ཙམ་བྲེལ་ཐག་ལངས་འགྲོ་མཁན་འདྲ་བོ་ཅིག་དང་། ཅིག་བོལ་ཕར་ལ་ཤོར་ན་ཚུར་ཤོར་འགྲོ་རེད་ཅིག་ཏོག་ཙམ་ཅིག་ཆར་པ་དེ་དང་ཅིག་དེ་གི་གནས་སྟངས་ཀྱི་ཡིན་འགྲོ་བསམ་བསམ་འདྲ་བོ་གཙོ་བོ་ཅིག་དེ་བྱས། གཉིས་པ་དེ་ལ་ཡང་ང་ཚོ་བལ་ཡུལ་དེ་གའི་འདྲ་བོ་བསམ་བློ་བཏང་ན་དེ་སའི་མཐོ་ཚད་ཡང་ཏོག་ཙམ་དྲོ་མོ་རང་འདུག་དེ་མ་གཏོགས་གཞན། Overall, all the boys played good. Very well. Yeah, very well. Yeah, thank you. Yeah, thank you. Yeah, yeah, ལགས་སོ་ལགས་སོ། ལགས་སོ། ད་ཤོག་ད་ག་ན། ཨ་སོ་མ་རྒྱབ་ཡ། ཡ་ཡ། ཀཏ་མན་ཌུ་གི་ཀི་བོཌ། བེསི་ཀི་བོཌ་ཇེའུ་ལ་རོ། ཨ་ནི་ག་འདྲ་ཚོར་བ་ག་འདྲ་ད་ཚོར་བ་སྐྱིད་པོ་འདུག་ལབ་པ་ག་ལ་ད་མེ་ཆི་ལ་ད་གཅིག་ཤོར་གི་རེད་གཅིག་ཐོབ་གི་རེད། རོ། དེ་རིང་ད་བོལ་ཁ་ཐུག་རོ་ལས་ང་རང་བཀག་ཐུབ་ཟེར་བ། རོ། འདི་ཁོ་རང་མུ་ནན་དཔེ་སྐྱིད་པོ་བྱུང་སོང་། དཔེ་ཡག་པོ་གེམ་ཤོར་ཐུབ་ཡོང་སྲིད་པ་རེད། རེད་རེད་རེད། This is best. ཨ་ནི་ཡ། Thank you. ཨ་ནི་རྗེས་མ་མཇལ། Okay, bye. ལགས། བཀྲ་ཤིས་བདེ་ལེགས་ཀྲུན་ལགས། ཨ་ཅིག་གསུངས་ད་གེམ་ག་འདྲ་བྱུང་དེ་རིང་། གེམ་ཊཕ། ཡག་པོ་བྱུང་། གེམ་དཔེ་ཡག་པོ་བྱས། ཨ་ནི་ང་ཚོ་རྒྱལ་ཁ་ཤོར་བ་དེ་གཅིག་ཐོབ་ཀྱི་རེད་གཅིག་ཤོར་གྱི་རེད་བ། ལགས། ཡིན་ནའང་but then final, it must look like a final རེད་བ། ཨ་ནི་ལའིབ་ལྟ་དེ་ངས་དང་དེ་དང་དེ་གི་ཡོད་ལ་གཟིགས་མོ་གཟིགས་མཁན་ཚང་མ་དཔེ་མི་སྲིད་སྤྲོ་བོ་བྱུང་ཡོད་རེད། 100%་འདི། ད། Main thing, most important thing is entertainment རེད་བ། འདི་དཔེ་ཡག་པོ་ཆགས་སོང་། ང་ཚོ་གི་གོལ་བཞི་ལྔ་དེ་འདྲ་ས་ནས་ཤོར་རྒྱུ་མ་རེད་ཡ། It's just one goal away and it was a tough match against toughest team. ཡ་ཡ་ཡ། ལགས་སེ། ཡ་ཡ། རྗེས་མ་མཇལ། ལགས་སེ། ཨ་ནི་ག་འདྲ་ཞིག་གེམ། ཨོ་གེམ་དཔེ་ཡག་པོ་བྱུང་སོང་། ཨ་ནི་ལ་ད་ནི། Mix of feelings བྱུང་རེད་ཤག་ཨ་ནི་ཧང་སང་ཡག་པོ་རྩེས་སོང་། Thank you. ཡ་ཨ་ནི་རྗེས་མ་མཇལ་ར། ཀུ་ལུ་བཟང་པོ། ཀུ་ལུ་བཟང་མང་པོ་ཅིག་པོ་ཡོད་དེ་མང་པོ་ཡོད་ཀྱི་ན་ད། སུ་སུ་མང་པོ། འདི་རེད། ཝན་གོལ། གོལ་14་དེ་ཡིན། གོལ་དེ་གོལ་ལུ་གཉིས་དེ་གོལ་ལེ་གོལ་ལེ་ག་ཨ་ནི་ང་ཚོ་གོལ་14་དེ་ཡིན་དེ་མང་པོ། དེ་མང་པོ་གསུམ་གོལ་ཡོང་། ཡ་པར་རྒྱབ་ཤོར། དམིགས་བསལ་ཨ་ནི། ཨ་ནི་ག་འདྲ་བྱུང་ད། གཟིགས་མོ་དཔེ་ཡག་པོ་བྱུང་སོང་། ཨ་ནི་འགོ་བཙུགས་དུས་ནས་ཅིག་ད་ལྟ་བར་དུ་དངོས་གནས་ཧང་སང་ཡག་པོ་བྱུང་སོང་། རུ་ཁག་ཁག་རེད་འདི་ནས་རྩེད་རིམ་པ་ཚང་མ་གིས་ད་ཅིག་ཨ་ཕ་ལ་ཡ་རྩེད་མོ་རྩེ་བས་ན་རྩེ་ཡ་གི་རྩལ་རེད། འདི་ནས་ཅིག་ཉམས་མྱོང་རེད། དཔེ་ཡག་པོ་འདུག་ཞུ་ཡ་ཡིན། དེ་ཕན་ཁེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་སྒང་ཏོག་ལ་མཇལ་ཡོང་། མཇལ་ཡོང་ཟེར་ར། ལ་འདི་བྱུང་ད། ཡག་པོ་བྱུང་སོང་ཡ། དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ཁྱེད་རང་རྣམས་ཚང་མ་མཐོང་རོགས། ཨ་ནི་མི་ཚང་མས་དཀའ་ལས་བརྒྱབ་པ་རེད། ཨ་ནི་འདི་བར་ལ་དོན་ཡིན་བྱུང་སྟེ་ང་ཚོ་གིས་འདི་མ་དགོས་པ་བྱས་བྱས། ཨ་ནི་འདི་ལ་ཡང་འགོག་རྐྱེན་ག་རེ་བྱེད་དགོས་འདུག CPR་བརྒྱབ་པའི་འདི་ག་ཚོད་ཟབ་སྦྱོང་སྤྲད་དང་ད་ག་ནང་བཞིན་ECG་འདི་འདྲའི་ཟབ་སྦྱོང་རྗེས་མ་གྲ་སྒྲིག་ག་རེ་བྱེད་དགོས་འདུག་འདི་གའི་བསམ་བློ་བཏང་། ང་ཚོས་ཀྱིས་དེ་ག་རེ་བྱས་པ་འདི་གའི་ཚང་མ་ཅིག་དཔེ་མཚོན་འདྲ་བོ་ཅིག་ད་ཅིག་ཨ་ཕ་གོལ་ཀབ་སུ་ཙམ་པ་ཨ་ནི་ཅིག་ཚད་བཞག་ས་འདྲ་བོ་ཅིག་ཨ་ནི་ས་གནས་གཞན་དག་ལ་རྗེས་མ་སྒང་ཏོག་ལ་ཚུགས་པའི་སྐབས་ལ་སྒང་ཏོག་གི་ད་ཨ་ཕ་ག་འདྲས་བཙུགས་ཡོད་པ་འདི་དཔེ་ཅིག་མཐོང་ཚར་བ། འདི་འདྲས་ཀྱི་རེ་བ་བརྒྱབ་བྱས་ང་ཚོ་གི་དེ་རྩེད་འགྲན་པ་300་མན་ཞིག་སླེབས་ཡོད་རེད། འདི་གས་ལ་ཡ་གོ་སྐབས་ཡག་པོ་ཅིག་དང་ཁོང་ཚོ་ལ་ཡ་རྩིས་བཞག་བྱས་རྩེ་བ་ཡིན་ན་དེ་རིང་དེ་རྩེད་འགྲན་པ་རྩེད་སྐྱོར་འདི་གས་ག་འདྲས་ཡག་པོ་རྩེས་སོང་། རེད་བ། དཔེ་རང་རེད། ཨ་ནི་འདི་འདྲས་འདུག་སེ་ཡོང་དུས་ཙམ་པ་དངོས་གནས་འདི་ནང་ནས་GCM་ལ་ཊིམ་ཅིག་བཏང་གི་ཡིན་ན་ཕལ་ཆེར་ངས་ཟེར་ན་དེ་རྙོག་དྲ་ཆེན་པོ་ཡོང་ས་རེད་བསམ་ས་རེད། འདི་ནང་མི་མང་འདི་གས་ཕེབས་ཤག་ཚང་མས་ཀྱི་བསྔགས་བརྗོད་བྱས་པ་རེད། འདི་ཙམ་མ་རེད། ང་ཚོ་ག་རེ་བྱས་པ་འདི་གས་ལོ་40་ཡན་གྱི་རྩེད་འགྲན་པ་འབྱོར་བ་འདི་གས་ལ་དམིགས་བྱས་ང་ཚོས་ད་དུང་གི་མུ་མཐུད་ནས་འདི་ནང་ལ་ཡ་ཡར་རྒྱས་ག་རེ་བཏང་དགོས་འདུག་ཨ་ནི་དོགས་ཟོན་ག་རེ་ག་རེ་བྱེད་དགོས་འདུག་ཨ་ནི་ཅིག་གཟབ་གཟབ་ག་རེ་བྱེད་དགོས་འདུག་ཨ་ནི་འདི་འདུག་ཡར་རྒྱས་བཏང་གི་བཏང་གི་བཏང་གི་བྱས་བྱས་དེ་རིང་མཇུག་བསྡོམས་ཡག་པོ་བྱུང་བ་ནང་བཞིན་གྱི་འདི་འདྲའི་རྗེས་མ་འདི་ལ་ཡག་ཡོང་ཡའི་རེ་བ་ཞུ་གི་ཡོད། ལགས། ཨ་ནི་ཐུགས་རྗེ་ཆེ་གནང་། ལགས་སོ། རྒན་ལགས། ཨ་ནི་རྗེས་མ་མཇལ། ཡང་རྗེས་མ་མཇལ། ཡ། ཨ་ཕ་ཡི་ལཱསི་ཌི་ནར་ལ་དེ་རིང་། ག་རེ། པ་ནིར་རོ། པ་ནིར། འདི་ཅི་ཀིན། ཕ་ཆོས་འདི། ཅིན་པོག། ཕ་ཆོས་ཞིམ་མདོག་ཟེར་འདུག་ཤ་ཤ་རོ། ཤ་ཤ། རེད།